རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་དེ་རིང་འདི་ནས་གླིང་བྲོ་བདེ་ཆེན་རོལ་མོ་ཟེར། ད་གླིང་བྲོ་ཡི་སྐོར་ལ་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་ཡིན། ད་དེང་སང་གི་དུས་ཚོད་འདི་ལ་གླིང་བྲོ་བདེ་ཆེན་རོལ་མོ། གླིང་བྲོ་འདི་དཔེ་མི་སྲིད་མཛད་པ་འཕྲིན་ལས་དང་འགྲོ་དོན་དཔེ་མི་སྲིད་རྒྱས་བཞིན་པའི་དེ་འདྲའི་དུས་ཚོད་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་སྐབས་དུ་དེ་དང་སྟབས་ཅིག་བསྟུན་བྱས་ད་ཡང་མི་མང་པོ་ཅིག་གླིང་བྲོ་བདེ་ཆེན་རོལ་མོ་དེའི་སྐོར་ལ་ཡང་མཁྱེན་འདོད་དེ་འདྲའི་གནང་བསྡད་མཁན་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། དེ་ཡིན་དུས་སྐབས་སུ་གླིང་བྲོ་བདེ་ཆེན་རོལ་མོ་དེའི་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡས་ད་དེ་འདྲའི་ཅིག་ཡིན། དེ་ནས་སྤྱིར་བཏང་གླིང་བྲོ་གླིང་བྲོ་ཟེར་དུས་སྐབས་སུ་ད་ཐོག་མར་དུ་མཚན་གོ་བ་ཙམ་གྱིས་རྣམ་པ་ཚོས་མཁྱེན་མཁྱེན་པ་རེད། གླིང་བྲོ་ཞུ་དུས་སྐབས་སུ་གླིང་གེ་སར་རྒྱལ་པོ་དང་འབྲེལ་བ་ཡོད། གླིང་ཟེར་དེ་སྟོད་གླིང་སེར་པ་མཆེད་བརྒྱད། བར་གླིང་དབོན་པོ་ཚོ་དྲུག། སྨད་གླིང་དམུ་ལྕང་སྡེ་བཞི། གཡས་རུ་སྒ་ཡི་སྡེ་བ། གཡོན་རུ་འབྲུ་ཡི་སྡེ་བ། སྟག་རོང་ཤོག་ཆེན་18། འདན་མ་མཚོ་ལ་ཉིན་སྲིབ་ཟེར། དེ་ནས་ད་དེ་འདྲའི་འདྲ། དེ་ནས་ད་ཚོ་དྲུག་ལྷ་སྡེ་དཀར་པོ་དང་དེ་ག་ནང་བཞིན་གླིང་གི་དཔའ་རབས་80། དེ་ནས་དཔའ་ཐུལ་ཕུ་ནུ་30། ཡང་ཐུལ་དམ་པའི་མི་བདུན། ཞི་ཐུལ་ཁྲ་གླག་སྤྱང་གསུམ་ལ་སོགས། ད་གང་ལྟར་གླིང་གེ་སར་རྒྱལ་པོ་སྐུ་འཁོར་དང་དེ་ཚོ་དང་འབྲེལ་བ་ཡོད་པ་དེ་དེ་འདྲའི་ཅིག་ཡིན་པ་ལ་དོགས་པ་ཡོད་མ་རེད། རྣམ་པ་ཚང་མས་མཁྱེན་མཁྱེན་པ་དེ་དེ་འདྲའི་ཅིག་རེད། ད་ཡིན་ན་ཡང་གླིང་གེ་སར་རྒྱལ་པོ་ཞུ་བ་ཁོང་དེ་ནས་ད་འདས་པའི་ད་ལོ་ཕལ་ཆེར་900་དང་1000་དེ་འདྲའི་བར་ལ་ཕེབས་བཞག་པ་དེ་ནས་ད་ལོ་རྒྱུས་ཀྱི་མི་སྣ་ད་དེ་འདྲའི་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་སྐབས་སུ་ད་གླིང་བྲོ་བདེ་ཆེན་རོལ་མོ་འདི་ཡང་དེ་ནས་ད་དེ་འདྲའི་ལོ་1900་བར་ནས་དེ་ནས་ད་གླིང་ནས་བཟུང་གེ་སར་རྒྱལ་པོ་ཁོང་རྣམ་པ་བཞུགས་དུས་སྐུ་དུས་ནས་བཟུང་སྟེ་རིམ་པས་རིམ་པས་བཞིན་འགྱུར་ཁུག་ཡིན་ན་རེད། ཚིག་ཡིན་ན་རེད། དེ་ག་ནང་བཞིན་གྱི་ལུས་ཀྱི་སྟངས་སྟབས་དེ་ཚོ་ཚང་མ་མ་ཉམས་པ་བྱས་གཅིག་ནས་གཅིག་ཏུ་རིམ་པས་བཞིན་དུ་བརྒྱུད་པའི་ནས་ད་ད་ལྟ་བར་དུ་ད་ང་རང་ཚོ་བར་དུ་དེ་འདྲའི་སླེབས་པ་ཅིག་རེད་པས། ཡང་དེ་མ་ཡིན་པའི་བརྒྱུད་རིམ་གཞན་དག་ཅིག་གི་ཐོག་ནས་སླེབས་པ་རེད་པས། ད་དེ་འདྲའི་སྐོར་ལ་ད་དོགས་པ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྐབས་དེ་ནས་བཟུང་རིམ་པས་བཞིན་དུ་ང་རང་ཚོ་ད་ལྟ་བར་དུ་བརྒྱུད་བཞག་པ་དེ་འདྲའི་ཅིག་མ་རེད། ད་དེ་འདྲའི་ཅིག་མ་ཡིན་ན་ད་འོ་ན་གླིང་བྲོ་བདེ་ཆེན་རོལ་མོ་མཛད་པ་པོའམ་ད་རྩོམ་པ་པོ་དེ་སུ་རེད་པས་ཟེར་ན། ད་གླིང་བྲོ་བདེ་ཆེན་རོལ་མོ་མཛད་པ་པོ་དེ་དུས་རབས་19་གི་དཀྱིལ་དང་ད་དུས་རབས་20་པའི་འགོ་སྟོད་ཙམ་ད་དེ་འདྲའི་བར་དུ་བྱོན་བཞག་པ་དེ་སྔ་འགྱུར་རྙིང་མའི་མཁས་པ་ཆེན་པོ་འཇམ་མགོན་མི་ཕམ་རིན་པོ་ཆེ། ཡང་མིན་ན་ཀུན་མཁྱེན་མི་ཕམ་རྒྱ་མཚོ། ཡང་མིན་ན་འཇམ་མགོན་མི་ཕམ་ཕྱོགས་ལས་རྣམ་པར་རྒྱལ་བའི་སྡེ་ཟེར་ད་ཁོང་གིས་མཛད་བཞག་པ་དེ་འདྲའི་ཆགས་བསྡད་ཡོད་རེད། ད་ཁོང་རང་དེ་ནས་འཇམ་མགོན་མི་ཕམ་རིན་པོ་ཆེ་ཁོང་རང་ན་མེད། གླིང་གེ་སར་རྒྱལ་པོའི་སྐུ་དུས་སུ་ནང་བློན་ཡོད་ན་མེད་ན་དེ་ནས་ད་ཚ་ཞང་འདན་མ་བྱང་ཁྲ་ཟེར་ད་ཁོང་དེ་གི་རྣམ་སྤྲུལ་ཡིན་གསུང་གི་ཡོད་རེད་བ། ཚ་ཞང་འདན་མ་བྱང་ཁྲ་གི་སྐབས་དུས་ཚོད་དེའི་དུས་ཚོད་དེ་ཚོ་ད་ཁོང་རང་གི་ཁ་སང་གི་དེ་གནས་ཚུལ་ནང་བཞིན་དེ་གསལ་པོ་གསལ་རྐྱང་དྲན་གི་ཡོད་པ་དེ་དེ་འདྲའི་གསུང་གི་འདུག་བ། དེ་ཡིན་དུས་སྐབས་སུ་ཁོང་རང་གིས་ད་དངོས་གནས་རྗེས་དྲན་གྱི་ཚུལ་དུ་ད་གཏན་འབེབས་གནང་བཞག་པ། ཡང་མིན་ན་དགོངས་གཏེར་གྱི་ཚུལ་དུ་གཏན་འབེབས་གནང་བཞག་པ་ད་དེ་འདྲས་ཅིག་རེད་ཞུ་ཡས་ཡིན། གླིང་བྲོ་བདེ་ཆེན་རོལ་མོ་དེ་ད་འཇམ་མགོན་མི་ཕམ་རིན་པོ་ཆེ་ཡིས་དུས་ཚོད་ག་དུས་ཅིག་ལ་མཛད་པ་ཡིན་པ་དེ་གསལ་ཁ་ཞིག་ཅི་གང་ཅིག་ཡོད་མ་རེད། འཇམ་མགོན་མི་ཕམ་རིན་པོ་ཆེ་རྣམ་ཐར་ནང་ནས་གསལ་ཁ་ཡོད་མ་རེད། དེ་ག་ནང་བཞིན་གླིང་བྲོ་བདེ་ཆེན་རོལ་མོ་ཁོ་རང་གི་ནང་ལ་གསལ་ཁ་ཡོད་མ་རེད། ཡིན་ན་ཡང་ད་ངག་རྒྱུན་གྱི་བཤད་སྲོལ་གྱི་དབང་དུ་བྱས་པ་ཡིན་ན་གླིང་བྲོ་བདེ་ཆེན་རོལ་མོ་དེ་དང་རྟེན་འབྲེལ་ལམ་ཡག་དེ་གཉིས་ད་འཇམ་མགོན་མི་ཕམ་རིན་པོ་ཆེ་དེ་ནས་རྩོམ་པའི་དུས་ཚོད་འོ་ད་དེ་འདྲ་གཅིག་པ་གཅིག་རེད་ཟེར། ད་དུས་ཚོད་གཅིག་ལ་བརྩམས་པ་རེད་དེ་འདྲའི་གསུང་གི་ཡོད་ས་རེད། ད་རྟེན་འབྲེལ་ལམ་ཡག་ཟེར་དེ་ང་རང་ཚོ་གླིང་བྲོ་གི་མཇུག་དེ་ཚོ་ལ་ད་དེ་ནས་མི་གོས་ལོག་དེ་འདྲའི་ཕྱུ་པ་དཀར་པོ་བསྣམས་བྱས་དེ་ནས་དུ་ཞབས་པད་མ་ཁམ་བུ་དེ་འདྲ་དབུ་ལ་བསྣམས། དེ་ནས་ཕྱག་གཅིག་ན་དེ་ནས་དབྱུག་པ་འདྲ་བོ་རྒྱུག་པ་འདྲ་བོ་དེ་འདྲའི་ཅིག་བསྣམས་ནས་ཅིག་ཡོད། འོ་ད་དེ་ལ་རྟེན་འབྲེལ་ལམ་ཡག་ཟེར་ཡོད་རེད། འོ་ད་རྟེན་འབྲེལ་ལམ་ཡག་གི་དཔེ་ཆ་དེ་མཛད་པ་དང་གླིང་བྲོ་བདེ་ཆེན་རོལ་མོ་གཉིས་མཛད་པའི་དུས་ཚོད་དེ་ཕལ་ཆེར་གཅིག་པ་རེད་དེ་འདྲའི་གསུང་སྲོལ་ཡོད་པ་ཡིན་ས་རེད། ད་དེ་གཅིག་པ་ཡིན་པའི་དབང་དུ་བཏང་སོང་བ་ཡིན་ན་རྟེན་འབྲེལ་ལམ་ཡག་དེ་འཇམ་མགོན་མི་ཕམ་རིན་པོ་ཆེ་དགུང་གྲངས་50་ཐམ་པ་ལ་ཕེབས་པའི་དུས་ཚོད། སྤྱི་ལོའི་དབང་དུ་བྱས་པ་ན་སྤྱི་ལོ་1896་གི་ལོ་དེ་འདྲའི་ཅིག་ལ་བརྩམས་གནང་བ་རེད་དོ། དེ་ཡིན་དུས་སྐབས་སུ་ད་གླིང་བྲོ་བདེ་ཆེན་རོལ་མོ་དེ་ཡང་སྤྱི་ལོ་1896་འཇམ་མགོན་མི་ཕམ་རིན་པོ་ཆེ་དགུང་ལོ་50་ཐམ་པ་ལ་ཕེབས་པ་ད་དེའི་དུས་ཚོད་ཅིག་ལ་བརྩམས་པ་མིན་འགྲོ་ཟེར་ད་མང་པོ་ཅིག་ཚོད་དཔག་དེ་འདྲའི་གནང་གི་ཡོད་རེད། དེ་ནས་ད་གླིང་བྲོ་བདེ་ཆེན་རོལ་མོ་དེ་ད་རིན་པོ་ཆེ་ས་ཆ་ག་བ་ཅིག་ལ་བརྩམས་རེད་ཟེར། ས་གནས་ག་བ་ཅིག་ལ་བརྩམས་རེད་ཟེར་ན་ད་དེ་ཡང་གསལ་ཁ་ཡོད་མ་རེད། དེ་མི་ཚད་དུ་ད་རྟེན་འབྲེལ་ལམ་ཡག་གི་དེའི་ནང་ལ་ཡང་ད་རྟེན་འབྲེལ་ལམ་ཡག་དེ་ས་ཆ་ག་བ་ལ་བརྩམས་པ་ཡིན་པ་དེ་འདྲའི་ཅིག་གསལ་ཁ་ཡོང་གི་ཡོད་མ་རེད། ཡིན་ན་ཡང་ད་ཡང་ངག་རྒྱུན་གྱི་བཤད་སྲོལ་དེ་འདྲའི་གི་དབང་དུ་བཏང་བ་ཡིན་ན། ཁམས་དཀར་མཛེས་ཀྱི་ཁོངས་དེ་ན་རོང་པ་ཚ་ཟེར་ལུང་པ། ད་རོང་པ་ཚ་ཟེར་དེ་ལུང་པ་ཅིག་ཡོང་གི་འདུག་འོ་དེ་རོང་པ་ཚ་ཟེར་དེ་ལུང་པ་དེ་ལ་ད་དེ་ནས་ཧོར་ཨ་ཏུག་ལ་དཀར་ཚང་ཟེར་ད་དེ་འདྲའི་ཅིག་ད་ཁྱིམ་ཚང་ཆེན་པོ་ཅིག་ཡོང་གི་ཡོད་རེད། ཁྱིམ་ཚང་དེ་དཔེ་ཁོ་རང་ལོ་200 300 400་དེ་འདྲའི་རིང་ལ་དཔེ་མི་སྲིད་ཉམས་མ་མྱོང་བའི་ཁྱིམ་ཚང་དཔེ་མི་སྲིད་ཆེན་པོ་གྲ་རྒྱས་པ། དེ་ནས་བླ་མ་སྐྱེས་བུ་ཆེན་པོ་མང་པོ་གིས་སྦྱིན་བདག་གནང་བ་དེ་འདྲའི་གི་ཁྱིམ་ཚང་ཆེན་པོ་ལ་དཀར་ཚང་ཟེར་གི་རེད། ཧོར་ཨ་ཏུག་ལ་དཀར་ཚང་ཟེར། ད་ཁྱིམ་ཚང་དཔེ་མི་སྲིད་ཆེན་པོ་ཆགས་བསྡད་ཡོད་རེད། དེ་ནས་རྫོང་སར་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱི་གསང་ཡུམ་མཁའ་འགྲོ་མ་ཚེ་རིང་ཆོས་སྒྲོན་དང་། དེ་ག་ནང་བཞིན་གྱི་སྐྱབས་རྗེ་རྫོགས་ཆེན་རིན་པོ་ཆེ་དང་། སྐྱབས་རྗེ་བསོད་རྒྱལ་རིན་པོ་ཆེ་ཁོང་རྣམ་པའི་མ་ཡུམ་མཁའ་འགྲོ་ཚེ་རིང་དབང་མོ་ཁོང་རྣམ་པ་གི་ད་ཁྱིམ་ཚང་ཁོང་རྣམ་པའི་འཁྲུངས་ས་ཁོང་རྣམ་པའི་ཕ་ཁྱིམ་དེ་ཆགས་ཏེ་མི་ཕམ་རིན་པོ་ཆེ་ད་ལ་དཀར་ཚང་དེར་བརྩམས་པ་རེད་ཟེར་ཡོད་རེད། ད་ལ་དཀར་ཚང་དེ་སྤྱིར་བཏང་ཁྱིམ་ཚང་དཔེ་མི་སྲིད་ཆེན་པོ་ཡིན་པ། དེ་ག་ནང་བཞིན་གྱི་བླ་མ་སྐྱེས་ཆེན་མང་པོ་དང་འབྲེལ་བ་ཡོད་དུས་སྐབས་སུ། ད་དེ་ནས་ཧོར་ལ་དཀར་ཚང་དེ་ད་ལོ་རྟག་པར་བཞིན་དུ་ལོ་རེ་བཞིན་དུ་ད་ལོ་གསར་གྱི་དུས་ཚོད་དེ་ལ་དཔེ་མི་སྲིད་ཡུལ་མི་ཆ་ཚང་ཚུར་སྐད་བཏང་བྱས་ད་གླུ་གཞས་ཞབས་བྲོ་དཔེ་མི་སྲིད་རྒྱ་ཆེན་པོ་དེ་འདྲའི་ལོ་རྟག་པར་ན་རེ་བཞིན་ད་དེ་འདྲའི་ཞིག་གནང་བསྡད་ཀྱི་ཡོད་ས་རེད་བ། དེ་འདྲའི་ཞིག་གནང་བའི་ལོ་གསར་དུས་ཚོད་ཅིག་ལ་འཇམ་མགོན་མི་ཕམ་རིན་པོ་ཆེ་གདན་འདྲེན་ཞུས་བྱས་དཔེ་མི་སྲིད་དེ་འདྲའི་གཞས་ཞབས་བྲོ་རྒྱས་པ་ཞེ་པོ་ཅིག་གཟིགས་འབུལ་ཞུས་ཡིན་ས་རེད། དེ་འདྲའི་ཅིག་ལ་བརྟེན་བྱས་ནས་དེ་འཇམ་མགོན་མི་ཕམ་རིན་པོ་ཆེའི་གླིང་བྲོ་བདེ་ཆེན་རོལ་མོ་དེ་ད་དངོས་གནས་རྗེས་དྲན་གྱི་ཚུལ་དུ་དེ་ནས་ད་གཏན་འབེབས་གནང་བ་རེད་ཟེར་མར་ཕབ་གནང་བ་རེད་ཟེར་མར་རྩོམ་གནང་བ་རེད། ནས་དེའི་སྐབས་སུ་ལ་དཀར་ཚང་གི་ཕ་རྒན་ཅིག་ཡོད་ཡིན་ས་རེད། ད་དེ་ཡ་འཇམ་མགོན་མི་ཕམ་རིན་པོ་ཆེ་སྐུ་མདུན་ལ་བཅར་དུས་སྐབས་ཅིག་ལ་མི་ཕམ་རིན་པོ་ཆེ་ག་རེ་གསུངས་རེད་ཟེར་ན། ད་ཁྱེད་ཚོ་དཔེ་མི་སྲིད་ལོ་གསར་སྐབས་ལ་གླུ་གཞས་ཞབས་བྲོ་ཡག་པོ་ཞེ་པོ་ཅིག་འཁྲབ་གནང་གི་འདུག་ཨ་ཟེར། ད་དེ་འདྲའི་འདྲ་བོ་ཅིག་གསུངས་ཡོང་དུས་སྐབས་སུ་ལ་དཀར་ཚང་གི་ཕ་རྒན་ད་འོ་དེ་འདྲའི་རེད། ད་ང་ཚོས་ལོ་རྟག་པར་རེ་བཞིན་དུ་ལོ་རེ་བཞིན་དུ་དེ་འདྲའི་འཁྲབ་ཀྱི་ཡོད་ཟེར་ཡར་ཞུས་འདུག་ཨ་ནི་མི་ཕམ་རིན་པོ་ཆེ་འོ་ད་དེ་དཔེ་མི་སྲིད་ཡག་པོ་རེད་ཟེར། ཡིན་ན་ཡང་ད་དེའི་སྒང་ལ་གླུ་གཞས་ཞབས་བྲོ་ནམ་རྒྱུན་ཙམ་མ་ཡིན་པ་ད་དུང་གཞས་ཞབས་བྲོ་དཔེ་བྱིན་རླབས་ཆེན་པོ་ཡིན་པ། དགོས་པ་རྒྱུ་མཚན་མང་པོ་ཡོད་པ། རྟེན་འབྲེལ་གྱི་གནད་ཀ་མང་པོ་ཡོད་པ། དེ་འདྲའི་གི་ད་གླིང་དང་འབྲེལ་བའི་གཞས་ཞབས་བྲོ་དེ་འདྲས་ཅིག་ང་རང་ལ་མར་དེ་འདྲས་ཅིག་ཡོད་ཟེར། ད་དེ་ཚོ་འཁྲབ་ཐུབ་པ་ན་དཔེ་མི་སྲིད་དེ་ནས་ཡག་པོ་ཆགས་ས་རེད་ཟེར། དེ་ནས་མི་ཕམ་རིན་པོ་ཆེ་དེ་འདྲས་གསུངས་ཡོང་དུས་སྐབས་སུ་དེ་ནས་ལ་དཀར་ཚང་གི་ཕ་རྒན་དེ་གིས་ལགས་སོ། ད་དེ་འདྲས་ན་ཁྱེད་ལ་དེ་འདྲས་ཅིག་ཕབ་ཡས་ཡོད་ན་དངོས་གནས་ཕབ་རོགས་བྱེད་ཟེར། ང་ཚོས་གི་དེ་ནས་གང་ཐུབ་ཐུབ་གོ་སྒྲིག་བྱས་ནས་དེ་འདྲས་འཁྲབ་གི་ཡིན་ཟེར། དེ་འདྲས་ཡར་ཞུས་འདུག་ད་དེ་འདྲས་བྱས་ནས་འཇམ་མགོན་མི་ཕམ་རིན་པོ་ཆེ་ད་གླིང་བྲོ་བདེ་ཆེན་རོལ་མོ་དེ་དེ་ནས་ཁམས་དཀར་མཛེས་རོང་པ་ཚ་དེ་ནས་ཧོར་ཨ་དུག་ལ་དཀར་ཚང་ཟེར་ཁྱིམ་ཚང་ད་དེ་རུ་ཕབ་ད་བརྩམས་གནང་བ་རེད། དེ་འདྲས་གསུང་གི་འདུག་འཇམ་མགོན་མི་ཕམ་རིན་པོ་ཆེ་གླིང་བྲོ་བདེ་ཆེན་རོལ་མོ་དེ་ད་དངོས་གནས་རྗེས་དྲན་གྱི་ཚུལ་དུ་དེ་འདྲས་ཆ་ཚང་ཅིག་མར་ལ་གཏན་འབེབས་གནང་ཡོང་དུས་སྐབས་སུ་གླིང་བྲོ་བདེ་ཆེན་རོལ་མོ་དེ་ལ་ལེ་ཚན་དེ་ནས་ལྔའམ་དྲུག་དེ་འདྲས་ཡོང་བསྡད་ཀྱི་འདུག་ད་དང་པོ་དེ་བྱིན་འབེབས་བྱས། གཉིས་པ་དེ་མཆོད་ཅིང་བསྟོད་པའི་གླུ་བྱས། གསུམ་པ་དེ་སྣ་ཚོགས་འཕྲིན་ལས་ཀྱི་བྲོ་བྱས། བཞི་པ་དེ་ཝེར་མ་ལུས་ལ་ཆགས་པའི་སྒྱུ་རྩལ་བྱས། ལྔ་པ་དེ་བཀྲ་ཤིས་དབྱངས་སྙན་བྱས། དེ་འདྲའི་ལེ་ཚན་ལྔ་འདྲ་བོ་དང་། ཡང་དང་པོ་བྱིན་འབེབས་དེ་ལ་ཡང་ཕོ་རྒྱུད་དཔའ་བོའི་བྱིན་འབེབས་དང་མོ་རྒྱུད་དཔའ་མོའི་བྱིན་འབེབས་ལ་སོགས་དེ་འདྲའི་ལེ་ཚན་གཉིས་ལ་ཕྱེ་གི་འདུག་དེ་འདྲའི་ཕྱེ་བའི་དབང་དུ་བྱས་ན་ལེ་ཚན་དྲུག་བྱས། གང་ལྟར་ལེ་ཚན་ལྔའམ་དྲུག་དེ་འདྲའི་ཅིག་བརྩམས་གནང་ཡོད་པ་རེད། ད་དེ་ནས་འཇམ་མགོན་མི་ཕམ་རིན་པོ་ཆེ་དེ་འདྲའི་གླིང་བྲོ་བདེ་ཆེན་རོལ་མོ་ལེ་ཚན་ལྔའམ་དྲུག་དེ་ཆ་ཚང་མར་བརྩམས་གནང་། དེ་ག་ནང་བཞིན་གྱི་དེ་ནས་ངག་གི་དབྱངས་དང་ལུས་ཀྱི་ཞབས་བྲོ་གི་སྟངས་སྟབས་ལ་སོགས་པ་དེ་ཚོ་ཆ་ཚང་ཞིག་གཏན་འབེབས་གནང་ཡོང་དུས་སྐབས་སུ། དེ་ནས་ད་ཧོར་ཨ་དུག་ལ་དཀར་ཚང་ཁོང་ཚོ་གིས་ལོ་ལྟར་བཞིན་དུ་བོད་ཟླ་དང་པོའི་ཚེས་པ་10ཡི་ཉིན་ལ་ད་གླིང་བྲོ་བདེ་ཆེན་རོལ་མོ་དེ་གཟིགས་འབུལ་གནང་ཡས་ད་ལུགས་སྲོལ་དེ་འདྲ་བྱུང་བ་རེད། ད་གཟིགས་འབུལ་གནང་དུས་སྐབས་སུ་ཡིན་ན་ཡང་ད་དེ་ཉིན་མོ་ཚེས་པ་10ཡི་ཉིན་མོ་འདི་ལ་དེ་ནས་ད་ཁོང་རང་ད་ལ་དཀར་ཚང་ཁོང་རང་ལ་དེ་ནས་གླིང་དཔའ་རྟུལ་30དེ་འདྲས་ཀྱི་ཞལ་ཐང་ཡོད་ཡིན་ས་རེད། དེ་ཞལ་ཐང་ཆ་ཚང་བཀྲམ། དེ་ནས་བླ་མ་དང་དགེ་འདུན་པ་དེ་ཚོ་མང་པོ་གདན་འདྲེན་ཞུས། དེ་ནས་གེ་སར་རྒྱལ་པོ་ལ་དེ་ནས་བསང་དང་གསོལ་ཁ་གསེར་སྐྱེམས་ལ་སོགས་པ་དེ་འདྲས་རྒྱ་ཆེན་པོ་མཆོད་པ་རྒྱ་ཆེན་པོ་ཕུལ་བྱས། དེའི་རྗེས་ལ་དེ་ནས་ད་གླིང་བྲོ་བདེ་ཆེན་རོལ་མོ་གཟིགས་འབུལ་གནང་གི་ཡོད་རེད། གླིང་བྲོ་བདེ་ཆེན་རོལ་མོ་འཁྲབ་གནང་གི་ཡོད་རེད། ད་དེ་ཡང་གླིང་བྲོ་བདེ་ཆེན་རོལ་མོ་ཐོག་མར་དེ་འདྲས་འཁྲབ་དུས་ཀྱི་དུས་ཚོད་དེའི་སྐབས་དེ་བ་ལ་བསམ་བཏང་བ་ཡིན་ན། དེ་ནས་གླིང་བྲོ་འཁྲབ་མཁན་དེ་ལ་སྐྱེས་པ་ཕོ་100ཐམ་པ། དེ་ནས་བུ་མོ་100ཐམ་པ་བྱས་མི་200ཐམ་པ་ད་དེ་འདྲས་ད་ཅིག་གི་ད་འཁྲབ་གནང་བ་རེད། དེ་བུ་མོ་དེ་ཚོ་ཡིན་ན་ཡང་ད་འཇིག་རྟེན་འཁོར་བ་རྩ་བ་ཉིད་ནས་དེ་ནས་བཟུང་མ་མྱོང་བ་བུ་མོ་གཙང་མ་གཙང་རྐྱང་དེ་འདྲས་100ཐམ་པ། འོ་དེ་འདྲས་བྱས་ནས་མི་200ཐམ་པ་དེ་འདྲས་ཀྱི་ད་གླིང་བྲོ་བདེ་ཆེན་རོལ་མོ་ད་དེ་འདྲས་ལོ་མང་པོའི་རིང་འཁྲབ་གནང་བ་རེད། ད་དེ་ཡི་རྗེས་དེ་ཚོ་ལ་ཡང་ཁོ་རང་ཁྱིམ་ཚང་གི་གནས་སྟངས་དང་དེ་འདྲ་ཅིག་ཁོ་རང་གྲ་སྒྲིག་རེད་མ་རེད་དེ་འདྲའི་ཅིག་གི་ཁྱད་པར་གྱིས་དེའི་རྗེས་དེ་ཚོ་ལ་དེ་ནས་ཡང་བུ་མོ་50ཐམ་པ་དང་བུ་50ཐམ་པ་བྱས་མི་100ཐམ་པ་གི་དེ་འདྲའི་བྱས་ནས་གླིང་བྲོ་བདེ་ཆེན་རོལ་མོ་ད་ལ་དཀར་ཚང་གི་ལོ་ལྟར་བཞིན་དུ་དེ་ནས་བོད་ཟླ་དང་པོའི་ཚེས་པ་10ཉིན་ལ་ད་གཟིགས་འབུལ་འཁྲབ་སྟོན་དེ་འདྲ་གནང་གི་ཡོད་རེད་གསུང་གི་འདུག་ད་དེའི་རྗེས་ལ་ད་ལོ་ག་ཚོད་ཅིག་བར་དུ་འཁྲབ་ཡོད་དང་མེད་དེ་ད་ཅིག་ལོ་རྒྱུས་གསལ་ཁ་ཡོད་མ་རེད། དེ་ཡིན་ན་ཡང་ད་ལོ་མང་པོ་ཅིག་གི་རིང་ལ་ད་དེ་འདྲའི་འཁྲབ་གནང་བའི་ལོ་རྒྱུས་དེ་འདྲ་ཅིག་ཡོད་རེད་གསུང་གི་འདུག་གཉིས་པ། གླིང་བྲོ་བདེ་ཆེན་རོལ་མོ་དེ་དེ་ནས་ཁམས་ནས་ཡར་དབུས་གཙང་ཕྱོགས་ལ་ད་ཇི་ལྟར་དར་ཚུལ་གྱི་སྐོར་ད་དེ་མདོར་བསྡུས་ཅིག་ཞུས་པ་ཡིན་ན། དབུས་གཙང་ཕྱོགས་ལ་གླིང་བྲོ་བདེ་ཆེན་རོལ་མོ་དར་བར་མཛད་མཁན་གྱི་འཕྲིན་ལས་བྱེད་པོ་ཡོད་ན་མེད་ན་དེ། རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་སྐུ་ཕྲེང་ལྔ་པ་དང་དེ་ག་ནང་བཞིན་གྱི་རྭ་སྒྲེང་གི་བྲོ་དཔོན་ནོར་བུ་བཟང་པོ་ཞུ་བ་ཁོང་རྣམ་པ་གཉིས་ཆགས་བསྡད་ཡོད་རེད། རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་ཁོང་གོང་ས་རྒྱལ་བ་ཐུབ་བསྟན་རྒྱ་མཚོ་ཞིང་ལ་ཕེབས་རྗེས་བོད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ད་རྒྱལ་བ་རིན་པོ་ཆེ་ཡི་རྒྱལ་ཚབ་བམ་སྐུ་ཚབ་ཆགས་བསྡད་ཡོད་རེད་བ། ཁོང་རང་རྩ་བའི་ཆ་ནས་རི་བོ་དགེ་ལྡན་པའི་རིང་ལུགས་འཛིན་པ་ད་དེ་འདྲས་ཅིག་རེད་དེ། ཡིན་ན་ཡང་སྔ་འགྱུར་རྙིང་མའི་ཆོས་སྐོར་ལ་དམིགས་བསལ་གྱི་ཐུགས་སྣང་དང་དད་མོས་ཆེན་པོ་ཞེ་དྲག་གནང་བྱས། དེ་ནས་ཆབ་མདོ་གི་དེ་ནས་ཆབ་མདོ་མཚན་ཉིད་དགོན་པའི་སྤྲུལ་སྐུ་འཇམ་དཔལ་ནོར་བུ་རིན་པོ་ཆེ་དང་། དེ་ག་ནང་བཞིན་གྱི་སྐྱབས་རྗེ་བྱ་བྲལ་སངས་རྒྱས་རྡོ་རྗེ་རིན་པོ་ཆེ་དང་། དེ་ག་ནང་བཞིན་ཁམས་ནང་ཆེན་ནས་ཡིན་པའི་དེ་ནས་ཞིང་སྒྲུབ་སྤྲུལ་སྐུ་ངག་དབང་འགྱུར་མེད་བསྟན་འཛིན་དང་། ཁོང་གི་སྐུ་མཆེད་དེ་ནས་འཇམ་སྤྲུལ་ཤེས་རབ་འོད་ཟེར་ལ་སོགས་པ་དེ་ནས་ད་བླ་མ་མང་པོ་ཅིག་ལ་བརྟེན་ནས་སྔ་འགྱུར་རྙིང་མའི་ཆོས་སྐོར་ མང་པོ་ཅིག་ད་ཁོང་གིས་གསན་གནང་འདུག་དེ་ནས་ལྷག་པར་དུ་དེ་ནས་ཆབ་མདོ་མཚན་ཉིད་དགོན་པའི་སྤྲུལ་སྐུ་འཇམ་དཔལ་ནོར་བུ་ཁོང་དཔེ་མི་སྲིད་མཁས་གྲུབ་ཆེན་པོ་ཞིག་རེད་ཤག་ཁོང་རང་རྩ་བའི་ཆོས་བརྒྱུད་ཀྱི་དབང་དུ་བྱས་ན་འབྲུག་པ་བཀའ་བརྒྱུད་རེད་འདུག་སྟེ། ཡིན་ན་ཡང་སྔ་འགྱུར་རྙིང་མའི་ཆོས་སྐོར་ལ་ཡང་མཁྱེན་རྒྱ་ཆེན་པོ་དང་། དམིགས་བསལ་དུ་འཇམ་མགོན་མི་ཕམ་རིན་པོ་ཆེ་ལ་དད་པ་མོས་གུས་དེ་འདྲའི་ཞེ་པོ་ཞིག་ཡོད་བསྡད་མཁན། ད་ཁོང་རང་གིས་འཇམ་མགོན་མི་ཕམ་རིན་པོ་ཆེ་དངོས་སུ་ཞལ་དང་མཇལ་ཡོད་མ་རེད་ཟེར་གྱི་འདུག་སྟེ། ཡིན་ན་ཡང་ད་འཇམ་མགོན་མི་ཕམ་རིན་པོ་ཆེ་གིས་ཡེ་ཤེས་སྒྱུ་མའི་སྐུ་ཡིས་རྗེས་སུ་བཟུང་བ་འདྲ་བོ་དེ་འདྲའི་ཅིག་བྱས་ནས། ད་ཁོང་རང་གིས་ད་ལྗགས་རྩོམ་གནང་བའི་དེ་ནི་ཡིག་ཆ་དེ་ཚོ་བསམ་བཏང་བ་ཡིན་ན། ད་འཇམ་མགོན་མི་ཕམ་རིན་པོ་ཆེ་གི་ལུགས་གཞིར་བཞག་བྱས་ནས་བརྩམས་གནང་ཡོད་རེད་ཟེར་གྱི་འདུག་དེ་ཡིན་དུས་སྐབས་སུ་རིན་པོ་ཆེ་དབུ་བླ་ལ་ཕེབས། དེ་ནས་རྭ་སྒྲེང་རིན་པོ་ཆེ་ལ་མི་ཕམ་རིན་པོ་ཆེའི་གསུང་འབུམ་དེ་ཚོ་ཡང་ཡར་གཟིགས་འབུལ་ཞུས་པ་ལ་སོགས་པ་ལ་བརྟེན་ནས། དེ་ནས་རྭ་སྒྲེང་རིན་པོ་ཆེ་དམིགས་བསལ་གླིང་བྲོ་བདེ་ཆེན་རོལ་མོའི་སྐོར་ལ་དོ་སྣང་ཡོང་སྟངས་གཅིག་དེ་འདྲའི་འདྲ་བོ་ཅིག་རེད་ཟེར། འོ་དེ་འདྲའི་གསུང་གི་འདུག་ད་དེ་ཙམ་མ་ཡིན་པ་དེ་ཞིང་སྒྲུབ་སྤྲུལ་སྐུ་ངག་དབང་འགྱུར་མེད་བསྟན་འཛིན་དང་ཁོང་གི་སྐུ་མཆེད་འཇམ་སྤྲུལ་ཤེས་རབ་འོད་ཟེར་ཁོང་རྣམ་པ་གཉིས་ཡང་དེ་ནས་ད་ཅིག་སྔ་འགྱུར་རྙིང་མ་དང་དེ་རྙིང་མ་དང་འབྲེལ་བ་ཡོད་པ་དེ་འདྲའི་ཆགས། དམིགས་བསལ་དུ་ད་ཁམས་ཕྱོགས་ནས་ཡར་ཕེབས་ཡོང་དུས་སྐབས་སུ་ད་ཁོང་གི་བརྒྱུད་ནས་ཡང་ད་དམིགས་བསལ་འཇམ་མགོན་མི་ཕམ་རིན་པོ་ཆེ་གི་སྐོར་དང་། ལྷག་པར་དུ་གླིང་བྲོ་ད་དེ་འདྲའི་གི་སྐོར་ལ། ད་གླིང་གེ་སར་གྱི་སྐོར་ལ་ཐུགས་སྣང་ཆེན་པོ་དེ་འདྲའི་ཅིག་བྱུང་ཡིན་ས་རེད། ད་དེ་ཙམ་མ་ཡིན་པ་ཡང་རྭ་སྒྲེང་ནས་ད་མཁར་རྡོ་སྤྲུལ་སྐུ་ཞུ་མཁན་ཅིག་ཡོད་དེ་ཡོད་རེད། དེ་མཁར་རྡོ་སྤྲུལ་སྐུ་དེ་ཡང་ལྷ་བཙུན་རིན་པོ་ཆེ་ཞུ་མཁན་བླ་མ་ཅིག་གི་སྐུ་མདུན་ནས་གླིང་གེ་སར་གྱི་ཆོས་སྐོར་མང་པོ་གསན། དེ་ནས་གེ་སར་གྱི་མདའ་མོ་ཟེར་ཡ། དེ་ནས་ད་གེ་སར་གྱི་ཕྱག་མདའ་ལ་བརྟེན་ནས་ད་མོ་རྒྱག་ཡ་ཅིག་ཡོད་རེད་བ། འོ་ད་དེ་འདྲའི་མོ་དེ་ཡང་མང་པོ་ཞིག་སྐྱོན་གནང་གི་རེད་ཟེར་ལོ་རྒྱུས་ཁ་ཤས་ནང་དེ་འདྲའི་གསལ་བསྡད་ཀྱི་འདུག་དེ་ཡིན་དུས་སྐབས་སུ་ད་ལྷ་བཙུན་རིན་པོ་ཆེ་ཞུ་བ་ཁོང་ད་སུ་ཡིན་མིན་དེ་འདྲའི་ལོ་རྒྱུས་དམིགས་བསལ་མ་བྱུང་སྟེ། ཡིན་ན་ཡང་ད་རྭ་སྒྲེང་མཁར་རྡོ་སྤྲུལ་སྐུ་དེ་ལྷ་བཙུན་རིན་པོ་ཆེ་སྐུ་མདུན་ནས་གེ་སར་གྱི་ཆོས་སྐོར་མང་པོ་ཞིག་ཞུས་ཡོང་དུས་སྐབས་སུ། མཁར་རྡོ་སྤྲུལ་སྐུ་ཁོང་ད་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་སྐུ་འཁོར་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་སྐབས་མཁར་རྡོ་སྤྲུལ་སྐུ་དང་དེ་ནས་ལྷ་བཙུན་རིན་པོ་ཆེ་བར་ལ་འབྲེལ་བ་བྱུང་ཡོད་ན། ད་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་དང་དེ་ནས་ལྷ་བཙུན་རིན་པོ་ཆེ་སྐུ་མདུན་བར་ལ་འབྲེལ་བ་ཏན་ཏན་བྱུང་ཡོད་རྒྱུ་རེད། དེ་བྱུང་ཡོད་ན་ད་དེ་འདྲའི་གི་ཤུགས་རྐྱེན་གྱི་བརྒྱུད་ན་ཡང་གླིང་བྲོ་གི་སྐོར་ལ་དམིགས་བསལ་དོ་སྣང་བྱུང་ཡོད་ས་རེད། རྭ་སྒྲེང་རིན་པོ་ཆེ་ཁོང་རང་སྤྱི་བཏང་རྩ་བའི་ཆ་ནས་ད་སྔོན་གྱི་ཐུགས་བསྐྱེད་དང་སྨོན་ལམ་དེ་འདྲས་ཅིག་བྱས། དེ་ནས་གནས་སྐབས་ཁོ་རང་ད་འཕྲལ་གྱི་རྐྱེན་འདྲ་བོ་བསམ་ན་ད་དེ་འདྲའི་འདྲ་བོ་ཅིག་ད་རྒྱུ་དང་རྐྱེན་ལ་བརྟེན་ནས་གླིང་བྲོ་བདེ་ཆེན་རོལ་མོ་ལ་དམིགས་བསལ་གྱི་དད་པ་དང་དོ་སྣང་ཡོང་ཡས་འདྲ་བོ་ད་དེ་འདྲས་བྱས་ནས་བྱུང་ཡིན་ས་རེད་ཟེར། ད་དེ་འདྲའི་འདྲ་བོ་ཞིག་དྲན་གྱི་འདུག་རེད་བ། རྭ་སྒྲེང་བྲོ་དཔོན་ནོར་བུ་བཟང་པོ་ཞུ་བ་དེ་རེད། ད་ཁོང་གི་སྐོར་མདོར་བསྡུས་ཅིག་ཞུས་པ་ན། བྲོ་དཔོན་ནོར་བཟང་ཁོང་སྤྱིར་བཏང་ཁམས་ནང་ཆེན་སྟག་གཟར་ཚང་ཟེར་བའི་ཁྱིམ་ཚང་ཅིག་ཏུ་འཁྲུངས་ཤག་སྨུག་པོ་གདོང་གི་རིགས་རྒྱུད། དེ་ནས་ད་སྟག་གཟར་ཚང་ཟེར་ཁྱིམ་ཚང་ཅིག་ཏུ་འཁྲུངས་བྱས། ད་གོང་དུ་ཞུས་མ་ཐག་པའི་རྭ་སྒྲེང་རིན་པོ་ཆེ་རྩ་བའི་བླ་མའི་གྲས་སུ་བཞུགས་པ། དེ་ནས་ཞིང་སྒྲུབ་སྤྲུལ་སྐུ་དང་འཇམ་སྤྲུལ་རིན་པོ་ཆེ། དེ་བྲོ་དཔོན་ནོར་བུ་བཟང་པོ་ཁོང་གསུམ་ཕ་མ་གཅིག་གི་སྐུ་མཆེད་དེ་འདྲ་ཆགས་བསྡད་འདུག་ད་དེ་ནས་བྲོ་དཔོན་ནོར་བུ་བཟང་པོ་ཁོང་ཁམས་ནས་ཡར་དབུས་གཙང་ལ་ཕེབས་ལུགས་ཕེབས་སྟངས་ཐད་ལ་ལོ་རྒྱུས་གཉིས་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ད་ལོ་རྒྱུས་གཉིས་ཀྱི་ནང་དང་པོ་དེ། བྲོ་དཔོན་ནོར་བཟང་ཁོང་གླིང་བྲོ་ཐོག་མར་དར་སྤེལ་གནང་མཁན་ཁམས་ཏྲེ་ཧོར་ལ་དཀར་ཚང་གི་དེ་ནས་ཁྱིམ་ཚང་དེ་གི་ཚོང་དཔོན་ཅིག་རེད། དེ་ཡིན་དུས་སྐབས་སུ་ཁོང་ཁམས་དང་ལྷ་ས་བར་ལ་ཡར་མར་ཚོང་ལ་མང་པོ་ཕེབས་ཡོད་ཟེར་བ། རྗེས་ལ་ད་ཚོང་དེ་ལམ་འགྲོ་ཡག་པོ་ཅིག་མ་བྱུང་བ་བྱས། དེ་ནས་ཁོང་ལྷ་ས་རང་ལ་བཞུགས་བསྡད་པ་རེད། དེ་ནས་ད་ལ་དཀར་ཚང་གི་ནང་མི་དང་གཡོག་པོ་གཡོག་མོ་ལ་སོགས་སུ་ཡིན་ན་ཡང་མང་ཆེ་བ་ཅིག་གིས་ད་གླིང་བྲོ་བདེ་ཆེན་རོལ་མོ་དེ་ད་འཁྲབ་ཤེས་ཀྱི་ཡོད་ས་རེད། དེ་ཡིན་དུས་སྐབས་སུ་ད་རྭ་སྒྲེང་རིན་པོ་ཆེ་དེ་ནི་ད་གླིང་བྲོ་འཁྲབ་ཤེས་མཁན་དེ་འདྲ་མི་ཅིག་ཡར་མར་རྩད་གཅོད་གནང་ཡོང་དུས་སྐབས་སུ། དེ་ནས་ནོར་བཟང་ཞུ་བ་ད་ཁོང་གིས་འཁྲབ་ཤེས་པ་མཁྱེན་བྱས། དེ་ནས་རྭ་སྒྲེང་ལ་སྐད་བཏང་བ་རེད་ཟེར་དེ་འདྲའི་ཅིག་གསུངས་གནང་ཤག་ཡང་བྲོ་དཔོན་ནོར་བཟང་ཁོང་རང་གི་ཚ་མོ་ཨ་ཅག་ཚེ་དབྱངས་སྒྲོལ་མ་ཞུ་བ་ཞིག་འདུག་ད་ཁོང་དེང་སང་ཕལ་ཆེར་བལ་ཡུལ་དང་ཨ་རི་འདྲ་བོ་གང་རུང་ཅིག་ནས་བཞུགས་ཡོད་ས་རེད། དེ་ནས་ཁོང་གིས་བརྩམས་གནང་པའི་གླིང་བྲོ་ལོ་རྒྱུས་དེབ་ཅིག་ཡོད་རེད། ཨ་ནི། དེའི་ནང་ལ་བྲོ་དཔོན་ནོར་བཟང་ཁོང་ལ་དཀར་ཚང་གི་ཚོང་དཔོན་ཡིན་མིན་གྱི་སྐོར་ལ་གསལ་ཁ་གང་ཡང་བྲིས་མི་འདུག་དེབ་དེའི་ནང་ལ་ག་རེ་གསུངས་འདུག་ཟེར་ན། ཞིང་སྒྲུབ་སྤྲུལ་སྐུ་དང་འཇམ་སྤྲུལ་རིན་པོ་ཆེ། དེ་ག་ནང་བཞིན་བྲོ་དཔོན་ནོར་བུ་བཟང་པོ་བཅས་ཁོང་སྐུ་མཆེད་གསུམ་ཀ་ཁམས་ནས་ཡར་ཅིག་བྱང་འདམ་གཞུང་ལ་ཕེབས་བྱས། ད་བྱང་འདམ་གཞུང་ནས་བླ་མ་ཨུ་རྒྱན་གཞན་ཕན་མཐའ་ཡས་ཞུ་བ་ཞིག་ཡོད་རེད། ད་ཁོང་མཇལ་དུ་ཕེབས་པ་རེད། དེ་འདྲའི་གསུངས་ཤག་སྐབས་དེའི་གཡས་གཡོན་ལ་ད་བྱང་རྭ་སྒྲེང་ཕྱོགས་ལ་དེ་ནས་རྭ་སྒྲེང་གཏེར་སྟོན་སངས་རྒྱས་དབང་འདུས་ཞུ་བ་ཞིག་བཞུགས་ཡོད་ས་རེད། ད་འདི་ལོ་གྲངས་ལོ་ཚིགས་ཀྱི་ཐད་ལ་ཏག་ཏག་ཡིན་མིན་ཅིག་ཧ་གོ་མི་འདུག་ཡང་ལོ་ཚིགས་ཁ་ཤས་ནང་ནས་རྭ་སྒྲེང་གཏེར་སྟོན་དེ་ཏོག་ཙམ་སྔོན་ལ་ཡིན་པའི་བཟོ་འདྲ་བ་ཞིག་འདུག་གང་ལྟར་ད་ཁོང་གི་ལོ་རྒྱུས་དེའི་ནང་ག་རེ་གསུངས་འདུག་ཟེར་ན། རྭ་སྒྲེང་གཏེར་སྟོན་སངས་རྒྱས་དབང་འདུས་ཞུ་བ་ཞིག་བཞུགས་ཡོད་རེད། རྭ་སྒྲེང་གཏེར་སྟོན་དེའི་ཆོས་བདག་ལ་བྲོ་དཔོན་ནོར་བུ་བཟང་པོ་གི་སྐུ་མཆེད་ཆུང་བ་འཇམ་སྤྲུལ་ཤེས་རབ་འོད་ཟེར་ཁོང་ད་རྭ་སྒྲེང་གཏེར་སྟོན་གྱི་ཆོས་བདག་ལ་ལུང་གིས་ཟིན་ཡོད་ས་རེད། ཕལ་ཆེར་རྭ་སྒྲེང་གཏེར་སྟོན་སངས་རྒྱས་དབང་འདུས་ཀྱི་ད་ཆོས་བདག་ཡིན་དུས་སྐབས་སུ་ཕལ་ཆེར་ཆོས་བདག་ལ་སྐད་བཏང་བ་ཡིན་པ་འདྲ། ཕལ་ཆེར་དེ་འདྲའི་ཞུས་པ་དེ་འདྲ་ཡིན་ས་རེད། དེ་ཡིན་དུས་སྐབས་སུ་ད་འཇམ་སྤྲུལ་ཁོང་ཕར་རྭ་སྒྲེང་གཏེར་སྟོན་སངས་རྒྱས་དབང་འདུས་ཀྱི་སྐུ་མདུན་ལ་ཕེབས། དེ་ནས་རིམ་པས་རིམ་པས་བཞིན་དུ་དེ་ནས་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེའང་འབྲེལ་བ་ཆགས། དེ་ནས་ཁོང་རང་གི་གཅེན་པོ་རེད་བ། ཞིང་སྒྲུབ་སྤྲུལ་སྐུ་ཡང་དེ་རིམ་པས་རིམ་པས་བཞིན་དུ་རྭ་སྒྲེང་རིན་པོ་ཆེ་གི་དབུ་བླ་ལ་ཕེབས། འོ་དེ་འདྲའི་བྱས་པ་རེད་ཟེར། དེ་ནས་ཕྱིས་སུ་ད་རྭ་སྒྲེང་རིན་པོ་ཆེ་གླིང་བྲོ་བདེ་ཆེན་རོལ་མོ་དེ་ཡར་འཛུགས་ཡས་ཀྱི་འཆར་གཞི་གནང་ཡོང་དུས་སྐབས་སུ། ད་གླིང་བྲོ་འཁྲབ་ཐུབ་མཁན་གྱི་གླིང་བྲོ་འཁྲབ་ཤེས་མཁན་དེ་འདྲའི་མི་ག་འདྲ་འདྲ་བོ་ཞིག་ཡོད་ན་ཟེར་ཡར་མར་རྩད་གཅོད་གནང་ཡོང་དུས་སྐབས་སུ། དེའི་དུས་ཚོད་ལ་ད་འཇམ་སྤྲུལ་རིན་པོ་ཆེ་གིས་དེ་ག་རེ་ཞུས་པ་རེད་ཟེར་ན། ད་ང་རང་གི་གཅུང་པོ་ནོར་བུ་བཟང་པོ་ཟེར་བ་ད་གླུ་དང་གཞས་ཞབས་བྲོ་དེ་འདྲ་ལ་དོ་སྣང་དང་དེ་གླུ་གཞས་ཞབས་བྲོ་འཁྲབ་མཁས་པ་ཞེ་པོ་ཅིག་ཡོད་ཟེར། ད་ཁོང་སྐད་བཏང་གནང་བ་ཡིན་ན་ཏན་ཏན་ད་ཐུགས་ཕན་གསོས་པ་དེ་འདྲ་ཡོང་གི་རེད་ཟེར་བྱས་རྭ་སྒྲེང་རིན་པོ་ཆེ་ལ་ངོ་སྤྲོད་ཞུས་པ་རེད་ཟེར། འོ་དེ་འདྲས་གསུང་གི་འདུག་དེ་ཡིན་དུས་སྐབས་སུ་ད་ཁོང་རང་གི་དེ་ནས་ད་གཅུང་པོ་འཇམ་སྤྲུལ་རིན་པོ་ཆེ་གིས་ད་རྭ་སྒྲེང་རིན་པོ་ཆེ་ལ་ངོ་སྤྲོད་ཞུས་པ་དེ་འདྲས་ཅིག་གསུང་གི་འདུག་རྭ་སྒྲེང་རིན་པོ་ཆེས་གྲུབ་པའི་ནོར་བུ་བཟང་པོ་ཁོང་ཕར་ལྷ་ས་ལ་སྐད་བཏང་གནང་བྱས་དེ་ནས་འབྲེལ་བ་ཆགས། དེ་ནས་སྐབས་དེ་དུས་ལྷ་ས་ན་ལ་དཀར་ཚང་གི་སྲས་མོ་སྐུ་ཟླ་གཉིས་བཞུགས་ཡོད་རེད་ཟེར་གྱི་འདུག་ད་དེ་གཉིས་ཀྱི་སྐུ་མདུན་ནས་དེ་གྲུབ་པའི་ནོར་བུ་བཟང་པོ་ཁོང་གིས་དེ་ནས་གེ་སར་དང་དེ་ནས་གླིང་བྲོ་དང་འབྲེལ་བའི་སྐོར་གྱི་དབང་ལུང་དེ་འདྲས་ཡང་ཞུས། དེ་ནས་གླིང་བྲོ་བདེ་ཆེན་རོལ་མོ་གི་གདངས་དང་དབྱངས་དེ་ནས་ལུས་ཀྱི་འཁྲབ་ལུགས་འཁྲབ་སྟངས་ལ་སོགས་པ་དེ་ཚོ་ཡང་སྦྱངས་གནང་བ་རེད་དེ་འདྲས་གསུངས་ཤག་ཡིན་ན་ཡང་ད་ལ་དཀར་ཚང་གི་སྲས་མོ་དེ་སུ་ཡིན་མིན་དེ་དམིགས་བསལ་གསལ་ཁ་མི་འདུག་ད་སྲས་མོ་དེ་ནས་ཚེ་རིང་ཆོས་སྒྲོན་ནི་ཡིན་རྒྱུ་མ་རེད་བ། མཁའ་འགྲོ་མ་ཚེ་རིང་ཆོས་སྒྲོན་ནི་སྐབས་དེ་དུས་དགུང་ལོ་ཆུང་ཆུང་ཡིན་རྒྱུ་རེད། ད་དེ་འདྲས་ཅིག་གསལ་ཁ་ད་སུ་ཡིན་མིན་ད་དེའི་སྐོར་ལ་གསལ་ཁ་གང་ཡང་མི་འདུག་ཡིན་ན་ཡང་དེ་འདྲས་ཅིག་གསུངས་གནང་ཤག་འཇམ་མགོན་མི་ཕམ་རིན་པོ་ཆེ་གླིང་བྲོ་བདེ་ཆེན་རོལ་མོ་དེ་ཡི་སྒང་ལ། དེ་ནས་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་ཁོང་རང་གིས་ཡང་ཁ་སྐོང་ལྟ་བུ་བྱས་ནས་ཡང་གླིང་བྲོ་བདེ་ཆེན་རོལ་མོ་དེ་ལ་ད་ལེ་ཚན་འདྲ་བོ་ཅིག་ཁ་ཤས་ཅིག་སྣོན་པ་བརྒྱབ་གནང་ཤག་ཁ་སྐོང་གནང་ཤག་ད་རྭ་སྒྲེང་རིན་པོ་ཆེ་ཁོང་རང་གིས་ཁ་སྐོང་གནང་བ་དེ་ག་རེ་རེད་བས་ཙང་དང་པོ་བྲོ་ཡི་མཆོད་པ་བྱས། གཉིས་པ་སྐུ་གསུམ་བྱིན་འབེབས་བྱས། གསུམ་པ་དབང་ཆེན་རྟ་བྲོ་བྱས། ད་བཞི་པ་བསྒྲལ་བ་དང་མནན་པ་བྱས། དེ་ནས་ལྔ་པ་དེ་དཔའ་བོ་མཁའ་འགྲོ་དགྱེས་བྲོ་བྱས། དེ་ནས་དྲུག་པ་དེ་གཡང་འགུགས་བྱས། བདུན་པ་དེ་ལྷ་རྒྱལ་ཚངས་པའི་འབྲུག་སྒྲ་བྱས། ད་བརྒྱད་པ་དེ་ལས་གཤིན་གྱི་བྲོ་གར་ཟེར། ད་དེ་འདྲའི་འདྲ་བོ་བྱས་ནས་དེ་ནས་ལེ་ཚན་ད་ལེ་ཚན་བརྒྱད་ཙམ་དེ་འདྲས་ཅིག་ལྗགས་རྩོམ་གནང་བྱས། གསར་དུ་ལྗགས་རྩོམ་གནང་བ་དེ་ནི་ད་གླིང་བྲོ་ཁ་སྐོང་དེ་ཚོ་ད་ངག་གི་གདངས་དབྱངས་གྱེར་སྟངས་དང་ལུས་ཀྱི་བྲོ་གར་འཁྲབ་ལུགས་འཁྲབ་སྟངས་དེ་ཚོ་གྲུབ་པའི་ནོར་བུ་བཟང་པོ་གིས་དེ་ནས་ད་བརྩམས། རེད་བ། དབྱངས་དང་དེ་ནས་གཞས་ཞབས་བྲོ་འཁྲབ་སྟངས་དེ་ཆ་ཚང་གྲུབ་པའི་ནོར་བུ་བཟང་པོ་ཁོང་རང་གིས་བརྩམས། དེ་ནས་ཡང་རྭ་སྒྲེང་རིན་པོ་ཆེ་ལ་ཡར་ལ་སྤྱན་འབུལ་ཞུས་བྱས། དེ་ནས་ད་གྲུབ་པའི་ནོར་བུ་བཟང་པོ་དང་རྭ་སྒྲེང་རིན་པོ་ཆེ་ཁོང་རང་གཉིས་དེ་དེ་འདྲས་དེ་འདྲས་བྱས་ནས་དེ་ནས་ད་ཆ་ཚང་བྱས་གཏན་འབེབས་གནང་ཡིན་ས་རེད། དེ་གཏན་འབེབས་དེ་ཆ་ཚང་གནང་ཚར་བའི་རྗེས་ལ་སྤྱི་ལོ་1942་ལོ་ཡི་དེ་ནས་ད་བོད་ཟླ་དང་པོའི་ལོ་གསར་ཚེས་པ་3་གྱི་ཉིན་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་དབུ་བཞུགས་ཐོག་ད་བྱང་རྭ་སྒྲེང་དགོན་དུ་གླིང་བྲོ་བདེ་ཆེན་རོལ་མོ་དེ་ཐོག་མར་འཁྲབ་སྟོན་གནང་བ་རེད། གྲུབ་པའི་ནོར་བུ་བཟང་པོ་དང་དེ་ནས་ད་གྲུབ་པའི་ནོར་བུ་བཟང་པོ་ཁོང་རང་གིས་བསླབས་བཞག་པ་ད་དེ་འདྲའི་མི་མང་པོ་ཡོད་རྒྱུ་རེད་བ། ད་དེ་ནས་ཁོང་རྣམ་པས་ཀྱི་དེ་ནས་ད་ཐོག་མར་སྤྱི་ལོ་1942་ལོ་ཡི་ལོ་གསར་ཚེས་པ་3་གྱི་ཉིན་དེ་ནས་བྱང་རྭ་སྒྲེང་དགོན་དུ་དེ་གླིང་བྲོ་བདེ་ཆེན་རོལ་མོ་འཁྲབ་སྟོན་གནང་བ་རེད། དེ་ནས་བཟུང་སྟེ་ཕལ་ཆེར་ལོ་ད་ལྔ་དྲུག་ཅིག་གི་བར་དུ་དེ་ནས་འཁྲབ་སྟོན་གནང་བ་ཡིན་ས་རེད། དེའི་རྗེས་ལ་ད་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་ད་སྐུ་ཞི་བར་གཤེགས་རྗེས་དེ་ནས་ཡང་གནས་ཚུལ་མང་པོ་བྱུང་བ་རེད་བ། དེ་ནས་བཟུང་ཕལ་ཆེར་དེ་ནས་ཡང་གླིང་བྲོ་བདེ་ཆེན་རོལ་མོ་དེ་ད་བར་སྐབས་ཅིག་ལ་དེ་འཁྲབ་མ་ཐུབ་པ་དེ་འདྲའི་ཆགས་ཡིན་ས་རེད་དེ།